བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་སྐུ་ཁམས་བཟང་ཞུ་བ་དང་ཆབས་ཅིག་ད་རིང་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དབུས་ཛ་དྲག་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་64པ་དེ་ཕྱི་ཟླ་6པའི་ཚེས་17ཉིན་མོ་དེ་དེ་ནས་མར་སྙན་སྒྲོན་ཞུ་གི་ཡིན། ད་རིང་སྙན་སྒྲོན་ཞུ་ཡས་ལ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་འཕར་སྐུ་ངོ་བྱམས་པ་ཕུན་ཚོགས་ལགས་འདུག་ཕེབས་ཡོད། འཛིན་སྐྱོང་འཕྲོད་བསྟེན་ལས་ཁུངས་ཀྱི་ཆ་ནས་དེ་ནས་མར་གསལ་བསྒྲགས་དང་ལམ་སྟོན་ཁག་ཅིག་གནང་ཡ་འདུག་འདུག་ཟེར་ནས་སྐུ་ངོ་དྲུང་འཕར་ལ་འདུག་གནང་རོགས་གནང་ཞུ་ཡས་ཡིན། ཚང་མ་ལ་སྐུ་ཁམས་བཟང་། ད་རིང་གི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ངོས་ནས་ཚང་མ་ལ་འཚམས་འདྲི་དང་སྦྲགས་ནས་ཞུ་ཡ་གཅིག་ལ། ད་ད་ལྟ་དེ་རིང་སང་ཉིན་རྒྱ་གར་ནང་དང་བལ་ཡུལ་དང་འབྲུག་དང་བཅས་པ་ལ་ཏོག་དབྱིབས་སྔོན་འགོག་ཏོག་དབྱིབས་གཉན་རིམས་19དང་འབྲེལ་བའི་ཐོག་ལ་ཡ་སྔོན་ཁབ་རྒྱག་ཡ་གི་ལས་རིམ་འདི་འགྲོ་དང་འགྲོ་མུས་འདུག་ཆགས་ཀྱི་ཡོད་རེད། དེ་དང་གཅིག་མཚུངས་ཀྱི་འདི་ནང་ལ་གནས་པའི་ང་ཚོ་བོད་མི་ཚོ་ཡང་གཅིག་སྔོན་ཁབ་ཞུ་ཡས་ཀྱི་ད་ལས་རིམ་འགྲོ་དང་འགྲོ་མུས་བྱེད་བཞིན་ནས་ད་ལྟའི་ཆ་ལ་ཡ་ང་ཚོ་ལྷག་པར་དུ་རྒྱ་གར་ནང་ལོགས་ལ་བོད་མི་གཅིག་གི་ལོ་ན་18ཡན་མང་པོ་ཅིག་ལ་ཡ་སྔོན་ཁབ་ཐོབ་པ་འདུག་བྱུང་ཡོད་རེད། དེ་ལ་ཡ་ས་གནས་གཞིས་ཆགས་ཆེ་ཁག་མང་པོ་ཅིག་ནང་ལོགས་ལ་ཡ་བརྒྱ་ཆ་ལ་མ་སོང་ན་བརྒྱ་ཆ་90ལྷག་ཙམ་བྱས་ནས་ལོ་ནད་ཀྱི་ནང་ལོགས་ལ་ཕེབས་བསྡད་མཁན་དེ་གི་དེ་སྔོན་ཁབ་ཞུ་ཐུབ་པ་འདུག་བྱུང་ཤག་དེ་ལ་ཡ་གཅིག་དང་པོ་དེ་ལ་མི་མང་སོ་སོ་ངོས་ནས་ཡ་དེ་གང་ལྟར་ཡིན་ནད་ཡམས་འདི་འགོག་ཐབས་ཀྱི་ཐབས་ལམ་གལ་ཆེན་པོ་འདི་སྔོན་ཁབ་ལ་ཆགས་ཀྱི་ཡོད་སོང་ཙང་དེ་ལ་གཅིག་གི་གདོང་ལེན་ཟེར་ནས་རེད། གཅིག་སྔོན་ཁབ་དང་ལེན་གནང་བ་འདི་ལ་སྙིང་ཐག་པ་ནས་བསྔགས་བརྗོད་ཞུ་ཡ་དང་། དེ་དང་གཅིག་མཚུངས་ཀྱི་ད་ལྟ་ས་གནས་འདི་གའི་འདི་གི་ནང་ལོགས་ལ་ཡ་མཐུན་འགྱུར་གནང་མཁན་དང་རྒྱབ་སྐྱོར་གནང་མཁན་སྦྱིན་བདག་དང་མང་པོ་ཞིག་བྱུང་ཤག་འདི་དགོན་སྡེ་ཁག་ལ་གཙོས་པའི་གི་སྦྱིན་བདག་སྒེར་གྱི་ཚོགས་པ་དེ་འདྲའི་ཁག་ཚང་མ་གི་དཔེ་མི་སྲིད་ཞེ་དྲག་གི་མཐུན་འགྱུར་ཡག་པོ་གནང་བྱས་བྱས་ནས་ང་ཚོ་གི་དེ་སུས་སུས་མཐུན་འགྱུར་གནང་གི་ཡོད་མེད་དེ་ཚང་མ་བློ་ངེས་དང་འཛུགས་བྱས་བྱས་ནས་ཐོ་འགོད་འཛུགས་ཞུ་དང་ཞུ་མུས་ཡིན། མི་མང་དང་བཅས་པ་སྦྱིན་བདག་དང་མཐུན་འགྱུར་རྒྱབ་སྐྱོར་གནང་མཁན་འདི་ཐོག་ལ་ཡ་ཚང་མ་ལ་སྙིང་ཐག་པ་ནས་བསྔགས་བརྗོད་དང་ཐུགས་རྗེ་ཆེ་གྲངས་མེད་ཞུ་ཡ་འདུག་ཡིན། དེ་དང་མཉམ་དུ་ད་དུང་ས་གནས་ཁག་ནང་ལོགས་ལ་ཡ་མི་རེ་ཟུང་གིས་ཏོག་དབྱིབས་གཉན་རིམས་19འདི་གི་སྔོན་ཁབ་ཀྱི་ཞུ་ཡ་དེའི་ཐོག་ལ་ཡ་ཅིག་དོགས་པ་འདྲ་བོ་དང་འཛེམ་ཟོན་གནང་གི་ཡོད་ས་རེད། དེ་རྩ་བ་ཉིད་ནས་བློ་གཡེང་མ་གནང་རོགས་གྱིས་ཞུ་ཡ་ཡིན། སྔོན་ཁབ་ག་ཚོད་ཞུ་ཐུབ་པ་ཡིན་ན་སོ་སོ་རང་ཉིད་ལ་ཕན་ཡ་སོ་སོ་ནང་མི་ལ་ཕན་ཡ་འདི་ནས་རྒྱ་ཆེ་ས་ནས་ང་རང་ཚོ་སྤྱི་ཚོགས་སྤྱི་ལ་ཕན་ཡ་གི་ཁེ་ཕན་ཆེན་པོ་ཡོད་རེད་ཞུ་ཡ། དེ་སོང་ཙང་མི་སུ་ཡང་མ་ལྷག་པ་གི་འབད་བརྩོན་ཞུས་བྱས་བྱས་ནས་སྔོན་ཁབ་ཞུ་ཐུབ་ཡ་གི་འབད་བརྩོན་མཐུན་འགྱུར་རག་ཐབས་གནང་རོགས་གྱིས་ཞུ་ཡ་ཡིན། འདི་ནས་ད་ད་ལྟ་ཏོག་དབྱིབས་གཉན་རིམས་19དང་འབྲེལ་བའི་ཐོག་ནས་ཅིག་སྔོན་ཁབ་རྒྱག་གནང་ཡ་གི་ཅིག་ལས་རིམ་གཅིག་ཡོད་རེད། དེ་དང་མཉམ་དུ་ལ་ད་ཏོག་དབྱིབས་གཉན་རིམས་19དང་འབྲེལ་བའི་ཐོག་ནས་འདི་ལ་གདོང་ལེན་ཁ་གཏད་བཅག་ཡ་གི་ཐོག་ནས་ང་རང་ཚོ་གི་ལུས་ཟུངས་གསོ་བྱེད་གསོ་སྨན་གསོ་རིག་དང་འབྲེལ་བའི་ཐོག་ནས་བོད་སྨན་གཅིག་ཕུལ་བསྡད་ཀྱི་ཡོད་རེད། དེའི་ཐོག་ལ་ཡ་དེ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་མཉམ་དུ་ལ་ཅིག་ང་ཚོ་དབུས་སྨན་རྩིས་ཁང་ནས་དགོངས་པ་ཆེ་བཞེས་ཀྱི་ཐོག་ནས་མཉམ་རུབ་གནང་ནས་ད་ནད་ཡམས་འདི་ཁྱབ་གདལ་བྱུང་ནས་བཟུང་སྟེ་ད་ད་ལྟ་བར་དུ་མུ་མཐུད་ནས་ཡ་ཅིག་ལུས་ཟུངས་གསོ་བྱེད་གསོ་སྨན་འདི་ཐོག་ལ་ཡ་བོད་མིའི་སྒྲིག་འཛུགས་ནས་བརྒྱ་ཆ་1དང་ཅིག་སྨན་རྩིས་ཁང་ནས་བརྒྱ་ཆ་1ཕུལ་བྱས་བྱས་ནས་མཉམ་རུབ་ཐོག་ནས་ད་ལྟ་བོད་མིའི་འདུས་སྡོད་ཁག་ལ་ཡ་ཅིག་ད་ཆ་རྐྱེན་རིམ་པའི་ཐོག་ནས་ང་ཚོ་ཉམས་ཞིབ་ཉམས་ཞིབ་བར་བར་བར་ལ་འགྱུར་བ་གཏང་གིན་གཏང་གིན་བྱས་པའི་ཐོག་ནས་ལུས་ཟུངས་གསོ་བྱེད་ཀྱི་གསོ་སྨན་ཕུལ་ཡས་ཀྱི་ལས་རིམ་ཞིག་ཡོད་རེད། དེའི་ཐོག་ལ་ཡ་དངོས་གནས་དྲང་གནས་ད་ལྟ་བར་དུ་དབུས་སྨན་རྩིས་ཁང་གི་ངོས་ནས་ཁ་སོ་རྒྱག་གཅིག་མཆོང་གཅིག་ལྷག་བསམ་རྣམ་དག་གིས་སྤྱི་པ་ལ་ཕན་ཡག་གི་དགོངས་པ་བཞེས་པའི་ཐོག་ནས་མཐུན་འགྱུར་མཉམ་ཞུགས་འདུག་སེ་གནང་སོང་། དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་ད་ལྟ་བར་དུ་གྲངས་འབོར་ལ་ཆ་བཞག་པ་ཡིན་ན་བོད་མི་སྟོང་ཕྲག་36ལྷག་ཙམ་ཞིག་ལ་ཅིག་ལུས་ཟུངས་གསོ་བྱེད་གསོ་སྨན་ཕུལ་ཟིན་པ་གི་གནས་སྟངས་འདུག་ཆགས་འདུག་ད་དུང་ཡིན་ན་ཡང་ཅིག་ང་ཚོ་འགོ་བའི་ཁག་ལ་ཞུགས་མཁན་དང་སྔོན་ཁབ་མ་བཞེས་མཁན་ཚོ་ལ་ཡང་དགོས་གལ་ཞུ་བའི་གནས་སྟངས་ཆགས་པ་དང་དེ་འདྲའི་སྐབས་ལ་ཡིན་ན་སྨན་རྩིས་ཁང་གི་ངོས་ནས་དགོངས་པ་ཆེ་བཞེས་ཀྱི་ཐོག་ནས་མུ་མཐུད་ནས་ལུས་ཟུངས་གསོ་བྱེད་གསོ་སྨན་བོད་མིའི་སྒྲིག་འཛུགས་དང་མཉམ་རུབ་ཐོག་ནས་གནང་དང་གནང་མུས་འདུག་སེ་རེད་ཞུ་ཡ་ཡིན། དེ་ནས་ཡང་བསྐྱར་སྨན་རྩིས་ཁང་རང་ནས་ཅིག་ད་ལྟ་བར་དུ་ཅིག་བོད་མི་ཏོག་དབྱིབས་གཉན་རིམས་19འབྲེལ་བའི་ཐོག་ནས་ནད་ཡམས་ཕོག་པ་ཅིག་དེ་གི་ནད་ཀྱིས་མནར་བའི་གང་ཟག་ ང་ཚོ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ད་ལྟའི་ཆ་ལ་མི་གྲངས་བརྩིས་པ་ཡིན་ན་4800་ལྷག་ཅིག་བྱུང་ཤག་འདི་ནི་ཡང་ཅིག་ག་ཚོད་ཐུབ་ཐུབ་ཀྱི་ཕལ་ཆེ་བ་ལ་ཡང་ཅིག་གི་ཅིག་ས་གནས་ནས་མ་ལྕོགས་པ་དང་ཅིག་མ་སྙོབ་པ་དང་མཐུན་འགྱུར་སྦྱར་མ་ཐུབ་པའི་གི་དེ་འདྲའི་གནས་སྟངས་ཡོད་ན་མ་གཏོགས། ང་ཚོ་གང་ལྟར་ཡིན་ས་ནས་དབུས་སྨན་རྩིས་ཁང་གི་ཅིག་གི་བསྙབས་པའི་གི་དང་བོད་མིའི་སྒྲིག་འཛུགས་ཀྱི་བསྙབས་པའི་གི་ས་གནས་ཁག་ལ་ཡིན་ན་ང་ཚོ་གི་ཕལ་ཆེ་བ་ལ་ཡང་ཨ་ནི་འདི་ག་ཟེར་རེད། ལུས་ཟུངས་གསོ་བྱེད་ཕུལ་གསོལ་སྨན་ཕུལ་དུ་ཡོད་རེད། དེ་ནང་བཞིན་སྨན་རྩིས་ཁང་གི་ངོས་ནས་གང་ལྟར་ཡིན་ནད་མནར་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ཐོག་ནས་ནད་མནར་བྱུང་བ་འདི་གའི་དེ་ལ་ཡང་རིན་མེད་ཀྱི་ཐོག་ནས་ཅིག་ནད་པ་འདི་གའི་དེ་ལ་ཅིག་ནད་པ་ཡིན་པའི་ར་སྤྲོད་བྱུང་བའི་གང་ཟག་འདི་གའི་དེ་ལ་ཨ་ནི་ལུས་ག་ཟེར་རེད། གསོལ་སྨན་རིན་མེད་ཀྱི་འདུག་ཕུལ་དང་ཕུལ་མུས་རེད། ད་ལྟ་བར་དུ་མི་4800་ལྷག་ཙམ་ཕུལ་ཟིན་པ་འདུག་ཆགས་ཀྱི་འདུག་ད་དུང་ཡིན་ན་ཡང་མུ་མཐུད་ནས་ཕུལ་ཡ་འདུག་ཅེས་བྱས་ནས་གནང་བསྡད་ཀྱི་འདུག་དེ་ལ་ཡང་སྙིང་ཐག་པ་ནས་ཡི་རང་བསྔགས་བརྗོད་ཞུ་ཡ་དང་། འདི་ཕུལ་བ་ཙམ་དུ་མ་ཟད། ཅིག་གི་བོད་མི་འདི་གའི་འདི་ཕུལ་བའི་སྐབས་སུ། ང་ཚོ་གི་སྒོ་དབྱེ་ཟུར་བཀག་ལ་བཞུགས་མཁན་ཚོ་ཨ་ཅང་ཅང་དེ་མིན་པ་ཡིན་ན་སོ་སོ་ནང་ལ་བཞུགས་ཀྱི་ཡོད་པ་ཡིན་ན་ཡང་རྩད་གཅོད་གནང་བྱས་བྱས་ནས། ནད་པ་སོ་སོ་གི་ཅིག་གི་བཞུགས་གནས་ལ་ཕེབས་བྱས་བྱས་ནས་ཨ་ནི་བགོ་སྐལ་གནང་བསྡད་ཀྱི་འདུག་སྨན་སོ་སོ་སྒོ་མདུན་ལ་སྨན་ཕུལ་བྱས་བྱས་ནས་དེ་འདྲས་ཀྱི་འདུག་གནང་བ། ཨ་ནི་དེ་ནས་ཅིག་གི་ག་བ་ཅོ་ཅོ་དེ་ལ་ཡང་ཨ་ནི་ཁོང་ཚོ་ལ་ཅིག་གི་མི་ཧྲེང་དང་ཨེ་འདྲ་བཞུགས་མཁན་དེ་ཚོ་ལ་ཡང་ཅིག་ཟུར་དུ་ཞལ་ལག་སྦེ་ཕུལ་ཡ་གི་དེ་འདྲས་ཀྱི་འབད་བརྩོན་གནང་བསྡད་ཀྱི་འདུག་དེ་སོང་ཙང་ང་ཚོ་ད་རིང་གོ་སྐབས་འདི་ཟིན་བྱས་བྱས་ནས་ཅིག་དབུས་སྨན་རྩིས་ཁང་ལ་སྙིང་ཐག་པ་ནས་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞེས་བྱས་ནས་ཞུ་གི་ཡིན། ད་དུང་ཡིན་ན་ཡང་ཅིག་ང་ཚོའི་གི་སྔོན་མ་ནས་ནང་བཞིན་བྱས་ནས་ད་རེས་མུ་མཐུད་ནས་མ་འོངས་པ་ལ་དེ་མཚུངས་ཀྱི་མཉམ་རུབ་ཀྱི་མཐུན་འགྱུར་གནང་རོགས་གྱིས་ཞེས་བྱས་ནས་ཞུ་ཡ་འདུག་ཡིན། ད་དེ་ནས་གཅིག་དེ་ཚང་མ་ལ་ཡང་སྙན་སེང་དང་གསལ་བསྒྲགས་ཞུ་ཡ་གཅིག་ལ། ད་ད་ལྟའི་ང་ཚོའི་གི་ད་ཅི་གོང་དུ་ཞུས་པ་ནང་བཞིན་བོད་མི་མང་པོ་ཅིག་ལ་ཏོག་དབྱིབས་གཉན་རིམས་19་དེ་དང་འབྲེལ་བའི་སྔོན་འགོག་གི་ཁབ་འདི་ཞུས་ཟིན་པ་འདུག་ཆགས་ཀྱི་འདུག་ད་དུང་ཡིན་ན་ཡང་ཅིག་གི་སྔོན་ཁབ་མ་རག་པ་འདི་ལོ་ནའི་བབ་ཀྱི་གནས་སྟངས་ཡིན་ནའི་རེད། ཡང་ས་གནས་ལ་མཐུན་རྐྱེན་མ་བྱུང་བ་ཡིན་ནའི་རེད། དེ་འདྲའི་ཐོག་ནས་ཡང་ཇི་སྙེད་ཅིག་འདུག་ཡོད་རེད། ཡང་དེ་སོང་ཙང་ད་ད་ལྟ་སྔོན་ཁབ་མ་རག་མཁན་དེ་གའི་དེ་ལ་ཡང་ཅིག་ང་ཚོ་གི་བོད་སྨན་ལུས་ཟུངས་གསོ་བྱེད་གསོལ་སྨན་ཕུལ་ཡ་འདི་ཨ་ནི་མུ་མཐུད་ནས་ཕུལ་ཡ་བྱས། མུ་མཐུད་ནས་ཟེར་དུས་ཙམ་པ་ལ་ཅིག་སྔོན་འགོག་དང་འབྲེལ་བ་དང་ཁ་སོར་སྒོ་དབྱེ་ཟུར་བཀག་ལ་ཞུགས་པའི་སྐབས་སུ་དང་ཅིག་དེ་དང་ཆ་རྐྱེན་ལྡན་པའི་དེ་གའི་དེ་ལ་སྔོན་ཁབ་མ་རག་མཁན་དེ་གའི་དེ་ལ་ཡིན་ན་ང་ཚོ་མུ་མཐུད་ནས་ཕུལ་ཡ་བྱས། སྔོན་ཁབ་ཨ་ནི་ཞུ་ཚར་མཁན་དེ་གའི་དེ་ལ་ང་ཚོ་གི་ལུས་ཟུངས་གསོ་བྱེད་གསོལ་སྨན་དེ་མུ་མཐུད་ནས་ཕུལ་མི་དགོས་པ་ཞིག་འདུག་ཞུ་གི་ཡིན། གང་ཡིན་ཟེར་ན་དེ་གཉིས་ཀ་གང་ལྟར་ཡིན། སྔོན་ཁབ་འདི་དང་ལུས་ཟུངས་གསོ་བྱེད་གསོལ་སྨན་ཕུལ་ཡ་གཉིས་ཀ་འདི་ཨ་ནི་གང་ལྟར་ཡིན། ལུས་ཟུངས་ཀྱི་ནུས་པ་གོང་དུ་སྤེལ་བྱས་ནས་གང་ལྟར་ཡིན་ནད་ཡམས་འདི་ལ་ཁ་གཏད་བཅག་ཡ་གི་ཐབས་ལམ་གཅིག་པ་ཆགས་ཀྱི་ཡོད་རེད། དེ་ལ་ཉེ་དུ་མ་སོང་བ་ཐབས་ལམ་བྱས་ནས་ཨ་ནི་ང་ཚོས་ཀྱི་ལུས་ཟུངས་གསོ་བྱེད་གསོལ་སྨན་འདི་སྔོན་ཁབ་བཞེས་ཚར་མཁན་དེ་གའི་དེ་ལ་ཕུལ་མི་དགོས་པ་བྱས་བྱས་འདུག་ཅེས་ཞུ་ཡའི་འཆར་གཞི་འདུག་ཡིན། དེ་མཚུངས་ཚང་མས་ཀྱི་དགོངས་པ་བཞག་རོགས་གནང་། དེ་དང་འབྲེལ་བའི་ཐོག་ནས་ང་ཚོ་གི་བདུན་ཕྲག་གཅིག་གཉིས་གོང་ནས་ཚང་མ་ལ་ཡ་བརྡ་ཁྱབ་ཀྱི་གསལ་བསྒྲགས་ས་གནས་སྐུ་ངོ་ས་གནས་འགོ་འཛིན་རྣམ་པའི་བརྒྱུད་ནས་ཕུལ་ཟིན་པ་ཡིན། དེ་སོང་ཙང་ཚང་མས་འདི་ཐོག་ལ་ཐུགས་འཇགས་གནང་རོགས་ཅེས་ཞུ་ཡ་ཡིན། གང་ལྟར་ཡིན། ནམ་རྒྱུན་ནས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ངོས་ནས་ཚང་མ་ལ་རེ་འདུན་འབོད་སྐུལ་ཞུ་བ་ནང་བཞིན་བྱས་ནས་ནད་ཡམས་འདི་གང་ལྟར་ཡིན་ང་རང་ཚོ་གི་ལུང་པ་ནང་ལོགས་ལ་ད་བོད་མིའི་འདུས་སྡོད་ས་གནས་ག་བ་ལ་ཡིན་པ་ཡིན་ན་ཡང་སིང་དྲག་མ་བྱུང་བར་དུ་ལ་གང་ལྟར་ཡིན་དུས་རྟག་ཏུ་ཨ་ནི་ཁ་སོ་དོགས་ཟོན་གནང་ཡ་ཨ་ནི་ཅིག་ཁ་སོ་རེ་སྔོན་འགོག་གི་ཐབས་ལམ་ག་རེ་ཡོད་པ་དེ་མུ་མཐུད་ནས་བསྟེན་གནང་ཡ་དེ་མ་གཏོགས་ཨ་ནི་ཡང་ཅིག་གི་སོ་སོའི་བཞུགས་ས་དང་ཨ་ནི་ཅིག་ཡུལ་མི་དང་ཨ་ནི་ཅིག་ལུང་པའི་གནས་སྟངས་ཐོག་ནས་ཏོག་ཙམ་གུ་ཡངས་དང་དེ་འདྲའི་རྣམ་པ་ཤར་བའི་སྐབས་སུ་ང་རང་ཚོ་ཡང་ཨ་ནི་དེ་ཡིན་ཤག་བྱས་བྱས་ནས་ཨ་ནི་ཡང་སྔོན་འགོག་གི་ཐབས་ལམ་མ་གནང་བའི་ཐོག་ནས་འདུག་སེ་ཕེབས་བསྡད་པ་ཡིན་ན་ཨ་ནི་ནད་ཡམས་འདི་ད་ལྟ་ང་ཚོ་ཚང་མས་ཀྱི་མཁྱེན་གསལ་ལྟར་ཐེངས་མ་གཉིས་བྱུང་ཚར་བ་རེད། གསུམ་པ་ཡོང་གི་རེད་ཞུ་གི་ཡོད་རེད། དེ་ནས་ཁ་ཤས་ཀྱིས་དེ་ནས་མུ་མཐུད་ནས་ཡང་དཀའ་ངལ་རྗེས་མ་འཕྲད་སྲིད་ཀྱི་རེད་ཟེར་གྱི་ཡོད་རེད། དེ་ང་ཚོ་དགོངས་པ་བཞག་པའི་ཐོག་ནས་མ་འོངས་པ་ལ་ནད་ཡམས་འདི་བསྐྱར་དུ་ཡོང་གི་ཡོད་རུང་མེད་རུང་། འཛེམ་ཟོན་དང་འཕྲོད་བསྟེན་ལ་ཐུགས་སྣང་གནང་ཡ་འདི་སོ་སོ་སྒེར་ཆ་བཞག་པ་ཡིན་ནའི་རེད། སོ་སོ་ཁྱིམ་ཚང་ཆ་བཞག་པ་ཡིན་ནའི་རེད། བོད་མི་སྤྱི་གི་བསམ་བློ་བཏང་པ་ཡིན་ནའི་རེད། ཤིན་ཏུ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེའི་ཐོག་ལ་ཡ་ཚང་མས་ཀྱིས་མུ་མཐུད་ནས་མཉམ་ཞུགས་དང་གལ་ཆེ་དོན་ཆེ་བརྩིས་གནང་རོགས་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། སྐུ་ངོ་དྲུང་པ་མཆོག་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ནི་ད་ལྟ་ཚོགས་ཆུང་གི་ད་ལྟ་སྡོམ་འདི་གའི་དེ་བདུན་ཕྲག་གཅིག་གི་སྡོམ་འདི་གའི་དེ་ད་ལྟ་དེ་ནས་མར་ཞུ་གི་ཡིན། ཨ་ནི་ད་ལྟ་སྒོ་དབྱེ་ཟུར་འཇོག་དང་འབྲེལ་བའི་དེ་ད་ལྟ་རྒྱ་གར་ནང་ལོགས་ཀྱི་ས་གནས་གྲངས་20་དང་བལ་ཡུལ་ནང་ལོགས་ཀྱི་ས་གནས་གྲངས་དྲུག་བྱས། ད་ལྟ་རང་ཁྱིམ་ལ་བཞུགས་བསྡད་མཁན་མི་གྲངས་དེ་525། ཚོགས་སྡེ་ཟུར་བཀག་ནང་བཞུགས་བསྡད་མཁན་མི་གྲངས་540་བྱས། བསྡོམས་པས་ཀྱི་མི་1065་ཅིག་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་པའི་གནས་སྟངས་འདུག་རེད་ཤག་དེ་ནས་ད་ལྟ་གསོ་རིག་ནུས་སེམས་ནུས་གསོའི་སྨན་དང་འབྲེལ་བའི་ཐོག་ནས་ འདས་པའི་ལོ་གཅིག་དང་ཕྱེད་ཀ་ལྷག་རིང་ག་ལ་མི་ད་ལྟ་འགོ་ཡའི་ཟུར་འཇོག་ཁང་ལ་བཞུགས་མཁན་མི་གྲངས་16317། ལོ་ན་65ཡན་གྱི་མི་གྲངས་9816། དེ་ནས་མདུན་སྐྱོད་ཞབས་ཞུ་བ་མི་གྲངས་1481། དེ་ནས་བླ་གཉན་གྱི་ནད་གཞི་ཡོད་པ་མི་གྲངས་4667། ད་ལྟ་ཕྱི་རྒྱལ་ལ་བཏང་ཟིན་པ་3731་བཅས་བསྡོམས་པས་ཀྱི་ད་ལྟ་བར་དུ་ལ་ནི་གསོ་རིག་ལུས་སེམས་ནུས་གསོའི་སྨན་དེ་36312་དུ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། དེ་ནས་ད་ལྟ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ད་རིང་བདུན་ཕྲག་འདིའི་ནང་ལ་ད་ནད་གཞི་ཕོག་པའི་མི་གྲངས་80ལ་འདུག་ཟེར་ནས་ད་ཁ་པར་ཐོག་ནས་འབྲེལ་བ་གནང་པའི་ཐོག་ནས་སེམས་ཁམས་འཕྲོད་བསྟེན་ཐོག་ལ་སློབ་གསོ་ལམ་སྟོན་གནང་ཐུབ་པ་བྱུང་ཤག་ད་དེ་ནས་བརྟག་དཔྱད་དང་འབྲེལ་བ་དེ་རྒྱ་གར་ནང་ལོགས་ཀྱི་ས་གནས་གྲངས་17དང་བལ་ཡུལ་ནང་ལོགས་ཀྱི་ས་གནས་གྲངས་གཉིས་བྱས། བསྡོམས་པས་རྒྱ་གར་ནང་ལ་མི་854དང་བལ་ཡུལ་ནང་ལ་ད་ལྟ་མི་དྲུག་བཅས་བསྡོམས་པས་བདུན་ཕྲག་འདིའི་ནང་ལ་ད་མི་860ཙམ་ཅིག་ཨ་ནི་ད་ལྟ་ཏོག་དབྱིབས་གཉན་རིམས་19གི་ནད་གཞི་ཕོག་ཡོད་དང་མེད་ཀྱི་བརྟག་དཔྱད་དེ་འདུག་གནང་ཐུབ་པ་བྱུང་ཤག་ཞུ་ཡས་ཡིན། དེ་ནས་ད་ལྟ་སྔོན་འགོག་སྨན་ཁབ་དང་འབྲེལ་བ་དེ་རྩ་བའི་ད་ལྟ་སྐུ་ངོ་བྱམས་པ་ལགས་ནས་དེ་ནས་མར་གསུངས་སོང་། ད་ལྟ་ཅིག་ད་ད་ལྟའི་གི་ད་ནད་གཞི་ནད་ཡམས་འདི་ལ་ཅིག་སྔོན་འགོག་གི་ཐབས་ལམ་གཅིག་དེ་ད་ད་ལྟ་སྔོན་འགོག་གི་ད་ལྟ་སྨན་ཁབ་དེ་རེད། ཨ་ནི་གསོ་རིག་གི་ད་ལྟ་ལུས་སེམས་ནུས་གསོའི་སྨན་བསྟེན་ཡ་དེ་ཆགས་བསྡད་དུས་ག་ནས་ཨ་ནི་བོད་མིའི་སྒྲིག་འཛུགས་རེད། ཛ་དྲག་ཚོགས་ཆུང་ངོས་ནས་ཀྱི་ད་བོད་མི་རྒྱ་གང་ཆེ་ས་ཨ་ནི་ད་ལྟ་སྔོན་འགོག་སྨན་ཁབ་དེ་བརྒྱབ་ཐུབ་ཡ་གི་དེ་ནས་མར་ད་ལྟ་ཚོགས་ཆུང་གི་ཐོག་ནས་ལམ་སྟོན་དང་དབུས་དང་ས་གནས་ཁག་ཚོགས་མི་ཚང་མས་ཀྱི་ད་མཉམ་རུབ་བྱས་པའི་ཐོག་ནས་རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་ད་ལྟ་སྔོན་འགོག་སྨན་ཁབ་རིམ་པ་དང་པོ་དང་གཉིས་པ་གཉིས་ཀ་རྒྱག་ཟིན་པ་དེ་མི་14196བྱེད་དུས་ག་ནས་བརྒྱ་ཆ་26.3་དུ་ཆགས་བསྡད་ཀྱི་འདུག་དེ་ནས་སྔོན་འགོག་སྨན་ཁབ་རིམ་པ་དང་པོ་རྒྱབ་མཁན་དེ་མི་གྲངས་21370་བྱས་པའི་གི་ད་ལྟ་བརྒྱ་ཆ་བགོས་པ་ཡིན་ན་39.87་དུ་ཆགས་བསྡད་ཀྱི་འདུག་ད་ལྟའི་ཆ་ལ་ད་སྔོན་འགོག་སྨན་ཁབ་མ་ཐོབ་པ་ཟེར་ནས་རེད། ད་ལྟ་བརྒྱབ་མེད་པ་དེ་15311་བྱས། གང་ལྟར་བརྒྱ་ཆ་28.57་དེ་རྒྱ་གར་ནང་ལོགས་ཀྱི་ད་ལྟ་སྔོན་འགོག་སྨན་ཁབ་ཀྱི་ད་ལྟ་འཕྲོད་བསྟེན་ལས་ཁུངས་ལ་ད་ལྟ་སྔོན་འགོག་སྨན་ཁབ་བརྒྱབ་ཟིན་པ་དང་རྒྱབ་རྒྱུ་ལྷག་པ་དེ་གྲངས་ཐོ་དེ་འདུག་ཆགས་བསྡད་ཀྱི་འདུག་དེ་ནས་བལ་ཡུལ་ནང་ལ་ཆ་བཞག་པ་ཡིན་ན་ད་ལྟ་སྔོན་འགོག་རིམ་པ་དང་པོ་དང་གཉིས་པ་གཉིས་ཀ་བརྒྱབ་ཟིན་པ་དེ་མི་353་བྱེད་དུས་ག་ནས་བརྒྱ་ཆ་5.18། དེ་ནས་ད་ལྟ་རིམ་པ་དང་པོ་དེ་བརྒྱབ་པ་དེ་མི་1084་ཟེར་དུས་ག་ནས་བརྒྱ་ཆ་15.92་བྱས། ད་ལྟའི་ཆ་ལ་ད་སྔོན་འགོག་སྨན་ཁབ་མ་ཐོབ་པ་ཟེར་ནས་རེད། བརྒྱབ་མེད་པ་དེ་མི་5374་བྱས། བརྒྱ་ཆ་78་ལྷག་ཙམ་ཅིག་བལ་ཡུལ་ནང་ལ་ད་ལྟ་སྔོན་འགོག་སྨན་ཁབ་གཞི་ནས་ད་ལྟ་མ་ཐོབ་པའི་གི་གྲངས་ཐོ་དེ་འདུག་སེ་རེད་ཤག་ཞུ་ཡས་ཡིན། དེ་ནས་ད་ལྟ་གཅིག་གི་དབུས་དང་ས་གནས་ཛ་དྲག་ཚོགས་ཆུང་གི་ངོས་ནས་ད་བདུན་ཕྲག་རེ་རེ་ལ་ཚོགས་འདུ་ཚོགས་ཡ་རེད། ད་ལྟ་དབུས་ཀྱི་ད་ལྟ་ཛ་དྲག་ཚོགས་ཆུང་ཡིན་ན་རེས་གཟའ་མིག་དམར་རྟག་པར་དུ་ཚོགས་འདུ་ཚོགས་ཡ་རེད། དེ་བཞིན་གྱི་ས་གནས་ལ་ཡིན་པ་ཡིན་ནའི་ཚང་མས་ཀྱི་དུས་ཚོད་ངེས་ཅན་ཅིག་ནང་ལོགས་ལ་ཨ་ནི་ད་ལྟ་ས་གནས་ཀྱི་གནས་སྟངས་རྒྱུས་ལོན་རེད། དེ་ནང་བཞིན་གྱི་ད་སྔོན་འགོག་སྨན་ཁབ་རྒྱབ་ཡ་རེད། བརྟག་དཔྱད་བྱེད་ཡ་རེད། དེ་ནང་བཞིན་ནད་གཞི་ཕོག་པ་དེ་ཚོ་ལ་ཡ་འབྲེལ་གཏུག་རྩད་གཅོད་བྱེད་ཡ་ལ་སོགས་པའི་གི་ད་ག་ད་དབུས་དང་ས་གནས་ཁག་ལ་ལས་དོན་དང་ཚོགས་འདུ་དང་དེ་གས་དེ་རིམ་པ་འདུག་སེ་འགྲོ་བཞིན་པའི་གནས་སྟངས་རེད་ཤག་དེ་ནས་ད་ལྟ་དོན་ཚན་གསུམ་པ་དེ་རྩ་བའི་ད་ལྟ་བདུན་ཕྲག་གཅིག་གི་ནང་ལ་ནད་གཞི་ཕོག་པའི་གྲངས་ཀ་དེ་དེ་ནས་མར་འདུག་སེ་སྙན་སེང་ཞུ་གི་ཡོད་རེད། དེ་ཡིན་པ་ནས་ད་རིང་བདུན་ཕྲག་དེ་ལ་མི་149་འདུག་སེ་བྱུང་ཤག་འདི་ཡང་ནི་སྐྱེས་པ་གྲངས་ཀ་དེ་མི་95། བུད་མེད་54། ད་ལོ་ན་ཆེ་ཤོས་དེ་ལོ་96་དང་ཆུང་ཤོས་དེ་ཕྲུ་གུ་ལོ་1་བྱེད་མཁན་ཅིག་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ད་ད་ལྟ་བློ་ཕམ་པ་ཅིག་ལ་ད་རིང་བདུན་ཕྲག་དེ་ལ་མི་གཉིས་འདུག་འདས་གྲོངས་ཕྱིན་ཤག་སྐྱེས་པ་རང་ལོ་44་སོན་པ་གཅིག་དེ་ནས་སྐྱེས་པ་རང་ལོ་87་སོན་པ་གཅིག་བྱས་མི་གཉིས་འདུག་ཟིན། ད་རིང་ནད་གཞི་ནད་ཡམས་ད་ལྟ་ནད་གཞི་འདིའི་རྐྱེན་པས་ཀྱི་ད་འདས་གྲོངས་སོང་བའི་གནས་སྟངས་བྱས། ཨ་ནི་ད་ད་ལྟ་བར་དུ་ལ་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཡ་ཨ་ནི་ད་ལྟ་ཏོག་དབྱིབས་གཉན་རིམས་19་ནད་གཞི་ཕོག་པའི་གི་ད་ལྟ་བོད་མི་གྲངས་འཕྲོད་བསྟེན་ལས་ཁུངས་ལ་འབྱོར་བ་དེ་མི་4951། དེའི་ཁྲོད་ནས་ད་ལྟ་དྲག་སྐྱེད་སོང་བ་དེ་མི་4339། ད་བར་དུ་འདས་གྲོངས་སོང་བ་མི་གྲངས་དེ་126་བྱས། ད་ད་ལྟའི་ཆ་ལ་ནད་མནར་བཞིན་པ་ཟེར་ནས་གསོ་བཅོས་བྱེད་བཞིན་པའི་གནས་སྟངས་དེ་མི་གྲངས་དེ་486་འདུག་ཟེར་ནས་ད་ལྟ་ང་ཚོ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ད་ནད་གཞི་ཕོག་པའི་གི་གྲངས་ཀ་དང་གནས་སྟངས་དང་གཅིག་དེ་འདྲ་དེ་ཆགས་བསྡད་ཀྱི་འདུག་མཐའ་མ་དེ་ལ་རྩ་བའི་ད་མི་མང་ལ་ཐུགས་སྣང་ལམ་སྟོན་ཟེར་ནས་དེ་འདྲ་མར་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་ད་འཛམ་གླིང་ཁྱོན་ཡོངས་ལ་ད་ད་བར་དུ་ནད་གཞི་ཕོག་པ་མི་གྲངས་དེ་ས་ཡ་176་ལ་བརྒལ་འགྲོ་གི་འདུག་ཨ་ནི་ད་ལྟ་ང་ཚོ་གནས་ཡུལ་རྒྱ་གར་འདྲ་པོ་ཆ་བཞག་པ་ཡིན་ན་རྒྱ་གར་ནང་ལོགས་ལ་ད་ལྟ་བར་དུ་ནད་གཞི་ཕོག་པ་གྲངས་ཀ་དེ་ས་ཡ་29་ལྷག་བྱས། ད་ལྟའི་ཆ་ལ་ད་རྒྱ་གར་ནང་ལོགས་ལ་ནད་གཞི་ཕོག་པ་ད་ལྟ་ཨེག་ཊིབ་ཀེ་སེས་དེ་མི་འབུམ་བརྒྱད་ལྷག་འདུག་ཆགས་འདུག་འདས་པའི་ཆུ་ཚོད་24ནང་ལོགས་ལ་ད་ནད་གཞི་གསར་པ་ཕོག་མཁན་མི་གྲངས་དེ་67208་འདུག་ཟེར་ནས་ཆགས་བསྡད་ཀྱི་འདུག་ཨ་ནི་རྩ་བའི་ད་ད་ལྟ་སྐུ་ངོ་ད་ལྟ་དྲུང་འཕར་མཆོག་ནས་གསུངས་པ་ནང་བཞིན་རེད། ད་ལྟ་ནད་ཡམས་འདི་ལ་ང་ཚོས་ཀྱི་ད་གདོང་ལེན་བྱེད་ཡ་རེད། ཁྱབ་གདལ་བཀག་འགོག་བྱེད་ཡ་རེད། ད་ནད་གཞི་སྔོན་འགོག་བྱེད་ཡ་ཐབས་ལམ་རྩ་བའི་ད་རྒྱལ་ཁབ་ད་ལྟ་རྒྱལ་སྤྱིའི་རིམ་པའི་ཐོག་ནས་ད་ག་རེ་གྱོན་ཡ་ད་དེ་ཚོ་ཅིག་ཡོད་པའི་ཐོག་ནས་ད་ལྟ་རྒྱལ་ཁབ་རིམ་པའི་ཐོག་ནས་ད་ལྟ་སྔོན་འགོག་སྨན་ཁབ་བརྒྱབ་པ་དེ་འདུག་ཟེར་ནས་འགོ་བཙུགས་པ་རྒྱ་གར་ནང་ལ་ད་ལྟ་སྤྱི་ཟླ་དང་པོའི་ནང་ནས་འགོ་བཙུགས་པ་གཞིར་བཟུང་གིས་ད་ལྟ་བར་དུ་ང་རང་ཚོ་ད་གཅིག་གི་རྒྱ་གར་གྱི་ད་མི་འབོར་འདྲ་བོ་ཆ་བཞག་ན་རྒྱ་གར་གྱི་མི་འབོར་ལ་གཞིགས་པའི་གི་ད་ལྟ་རྒྱ་གར་ནང་ལོགས་ཁབ་བརྒྱབ་ཟིན་པ་དེ་བརྒྱ་ཆ་16དང་ཚེག་90འདུག་ཆགས་བསྡད་ཀྱི་འདུག་ད་ལྟ་ཞུས་པ་ནང་བཞིན་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་རྩ་བའི་ང་ཚོ་བོད་མི་གཞིས་ཆགས་ཆེ་ཁག་ཡང་མང་པོ་ཡོད་རེད། ཡང་ཁ་ཐོར་ཡང་མང་པོ་ཡོད་རེད། དེ་ཡིན་དུས་ཀ་ནས་དབུས་དང་ད་ལྟ་ས་གནས་ཛ་དྲག་ཚོགས་ཆུང་གི་ཚོགས་མི་དེ་ཚོ་ལས་གཅིག་གི་སྔོན་འགོག་སྨན་ཁབ་ཀྱི་གྲངས་ཐོ་ལེན་ཡ་རེད། དེ་ཚོ་གསལ་བསྒྲགས་བཏང་ཡ་རེད། དེ་འདྲའི་གཅིག་གི་ཡར་མར་འབྲེལ་གཏུག་བྱེད་ཡ་ལ་ཁ་ཐོར་མི་མང་ལ་འདུག་ཟེར་ནས་གྲངས་ཐོ་ལེན་ཡ་དང་དེ་ཚོ་ལ་དཀའ་ངལ་དང་འཕྲད་ཀྱི་འདུག་དེ་ཡིན་ནའི་གི་གཅིག་གི་ཚོགས་ཆུང་རང་གི་ས་གནས་ས་ཐོག་ནས་འགན་འཁྱེར་བ་དང་དེ་བཞིན་གྱི་ད་གཅིག་གི་ས་གནས་ཀྱི་རྒྱ་གར་གྱི་ད་མངའ་སྡེ་དང་རྫོང་གི་སྨན་ཁང་སྨན་ཞབས་སྨན་པ་གཙོ་བོ་དེ་ཚོ་ལ་ད་འབྲེལ་བ་བྱེད་པའི་ཐོག་ནས་གང་ལྟར་ང་རང་ཚོ་བོད་རིགས་རྒྱ་ཆེ་ས་མང་དག་ལ་ནི་ང་ཚོས་ཀྱི་སྔོན་འགོག་སྨན་ཁབ་དེ་འདུག་སེ་རག་ཡ་ཐབས་ཤེས་འབད་བརྩོན་ཞུས་པ་གཞིར་བཟུང་གིས་ད་ལྟའི་ཆ་ལ་ད་ང་རང་ཚོ་བོད་མི་སྤྱི་ཚོགས་ནང་ལོགས་ལ་ད་བརྒྱ་ཆ་སྔོན་འགོག་སྨན་ཁབ་རིམ་པ་དང་པོ་དང་གཉིས་པ་གཉིས་ཆ་བསྡོམས་པ་ཡིན་ན་ཨ་ནི་བརྒྱ་ཆ་66ཙམ་ཅིག་སྔོན་འགོག་བརྒྱབ་ཐུབ་པའི་གནས་སྟངས་ད་ལྟ་ཡག་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། བལ་ཡུལ་ནང་ལ་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ད་རྒྱ་གར་དང་གཅིག་པ་རེད། སྤྱི་ཟླ་ལྔ་པ་དང་དྲུག་པའི་གི་ད་ལྟ་ཚེས་21ནས་ད་ལྟ་རྒྱ་གར་སྲིད་བློན་ད་ལྟ་མཆོག་ནས་དེ་ནས་མར་ཡོངས་ཁྱབ་གསལ་བསྒྲགས་གནང་བ་ནང་བཞིན་གྱི་ཕྱི་ཚེས་21ནས་ཨ་ནི་ཡང་སྔས་མ་ནང་བཞིན་གྱི་རྒྱ་གར་གཞུང་གི་སྨན་ཁང་ཁག་ལ་ཨ་ནི་ད་ལྟ་གཉན་རིམས་19གི་སྔོན་འགོག་སྨན་ཁབ་དེ་རིན་མེད་ཐོག་ལ་ད་ལྟ་སླར་ཡང་འདུག་སེ་ནས་རྒྱག་ཡག་འགོ་བཙུགས་ཡ་ཡིན་པ་གཞིར་བཟུང་གིས་ད་ལྟའི་ཆ་ལ་ད་སྔོན་འགོག་སྨན་ཁབ་དེ་ཏོག་ཙམ་ཅིག་ཐོབ་ཁག་པོ་ཡོད་རེད། དེ་ཡིན་ནའི་གི་ཐབས་ཤེས་གང་ཐུབ་བྱས་ནས་གི་གང་ལྟར་ཅིག་བལ་ཡུལ་ནང་ལོགས་ཡིན་པ་ཡིན་ནའི་གི་ད་ལྟ་སྔོན་འགོག་སྨན་ཁབ་རིམ་པ་དང་པོ་དང་གཉིས་པ་གཉིས་ཀ་ཐོབ་པ་དེ་བརྒྱ་ཆ་20ཙམ་ཅིག་འདུག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཀ་ནས་ང་ཚོས་ཀྱི་ད་ལྟའི་ས་གནས་ཚོགས་ཆུང་ངོས་ནས་ཀྱི་གྲངས་ཐོ་ཞུས་པ་གཞིར་བཟུང་གིས་ད་ཅིག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱིས་ད་གང་ལྟར་སྔོན་འགོག་སྨན་ཁབ་འདི་རྒྱབ་ཡས་ལ་ང་ཚོས་ད་ལྟ་དེ་འབད་བརྩོན་ཞུ་བསྡད་ཀྱི་ཡོད་རེད། ཨ་ནི་དེའི་ཐོག་ལ་ད་མཐུན་འགྱུར་གནང་མཁན་རྩ་བའི་ད་ལྟ་དགོན་པ་གྲྭ་ཚང་དེ་ནང་བཞིན་གྱི་ད་བཀུར་འོས་བླ་མ་བླ་ཆེན་ཁག་མང་པོ་ཅིག་གིས་མཐུན་འགྱུར་གནང་བ་གཞིར་བཟུང་གིས་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་ལ་བརྟེན་ནས་ཀྱི་འདུག་སེ་བྱུང་བསྡད་པ་ཡིན་རེད། དེ་ཡིན་དུས་ཀ་ནས་སྔོན་འགོག་སྨན་ཁབ་དེ་གཅིག་གི་ད་ལྟ་ད་འདས་པའི་གི་ད་ལྟ་སྤྱི་ཟླ་བཞི་པའི་ནང་ལ་འདུག་སེ་ནས་ཉམས་ཞིབ་བྱས་པ་གཞིར་བཟུང་ད་རྒྱ་གར་ནང་ལ་ཡོད་པའི་གི་སྔོན་འགོག་སྨན་ཁབ་དེ་ཚོ་ཀོ་བི་ཤིལ་འདྲ་བོ་ཡིན་པ་ཡིན་ནའི་ད་ལྟ་བརྒྱ་ཆ་65ནས་88བར་དུ་ལ་འདུག་སེ་ནས་ནུས་པ་ཐོན་གྱི་ཡོད་པ་དང་ད་ལྟ་ནད་གཞི་དེ་སྔོན་འགོག་བྱེད་ཐུབ་ཀྱི་ཡོད་པ་རེད་ཤག་སྤྱིར་བཏང་ཕར་སི་ཊི་ཌོ་སི་དེ་རིམ་པ་དང་པོ་དེ་བརྒྱབ་པ་ཡིན་པ་ཡིན་ན་བརྒྱ་ཆ་33ཙམ་ཅིག་འགོག་སྲུང་བྱེད་ཐུབ་ཀྱི་འདུག་དེ་ནས་རིམ་པ་གཉིས་པ་དེ་བརྒྱབ་པ་ཡིན་ན་བརྒྱ་ཆ་65ལྷག་འདུག་སེ་ནས་འགོག་སྲུང་བྱེད་ཐུབ་ཀྱི་འདུག་གང་ལྟར་ད་ལྟའི་གི་ད་གནས་སྟངས་འདི་ལ་ནི་འགོག་ཁབ་ད་ལྟ་སྔོན་འགོག་སྨན་ཁབ་འདི་རང་ད་ང་ཚོའི་གི་ཅིག་གི་ང་ཚོའི་ངོས་ནས་ད་གང་ལྟར་ནད་གཞི་ཁྱབ་གདལ་མ་འགྲོ་ཡ་དང་ཨ་ནི་ཡང་ཅིག་འདི་སྔོན་འགོག་སྨན་ཁབ་འདི་བརྒྱབ་པ་ཡིན་པ་ཡིན་ན་ཨ་ནི་ཡང་ཛ་དྲག་མ་ཆགས་ཡ་དང་སྨན་ཁང་ནང་ལ་ཡ་མྱུར་སྐྱོབ་ད་ལྟ་དེ་འདྲས་བྱེད་དགོས་ཡ་གནས་སྟངས་དང་སྲོག་ལ་ཉེན་ཁ་མ་ཆགས་ཡ་དེ་འདྲའི་གི་ད་གང་ལྟར་ཉེན་ཁ་དེ་ཚོ་ལས་སྐྱོབ་པའི་ཆེད་དུ་ལ་ཨ་ནི་ད་ལྟ་ཉམས་ཞིབ་པ་དང་ཚན་རིག་པ་དེ་ཚོའི་གི་ད་ལྟ་འདས་པའི་གི་སྔོན་འགོག་སྨན་ཁབ་ཀྱི་ད་ལྟ་གྲངས་ཐོ་དང་ཉམས་ཞིབ་བྱས་པ་ལ་བརྟེན་ནས་ཕན་ཐོགས་ཆེན་པོ་ཡོང་གི་ཡོད་དུས་ད་ང་ཚོའི་ངོས་ནས་ཡིན་པ་ཡིན་ནའི་གི་དེ་ཚོའི་གི་གྲུབ་འབྲས་ལ་གཞིགས་ནས་ཨ་ནི་ང་ཚོ་བོད་རིགས་ད་མང་དག་ཅིག་ཁབ་རྒྱབ་ཐུབ་ཡ་ལ་འབད་བརྩོན་ཞུ་གི་ཡོད་རེད། ཨ་ནི་མི་མང་ངོས་ནས་ཀྱི་ད་སོ་སོ་གཅིག་པུ་མ་ཡིན་པ་རང་དང་གཞན་དང་ཚང་མའི་གི་ཐོག་ནས་འགན་འཁུར་བཞེས་པའི་ཐོག་ནས་སྔོན་འགོག་སྨན་ཁབ་དེ་གལ་སྲིད་སོ་སོ་ལ་ད་ད་ལྟ་ཕྱི་ཚེས་21ནས་ཐོབ་ཡ་འགོ་ཚུགས་ཀྱི་རེད། ཨ་ནི་ཐོབ་ཡ་འགོ་ཚུགས་པ་ནས་ཞུ་སོ་སོ་ལ་ཐོབ་ཀྱི་ཡོད་ན་ངེས་པར་དུ་འདུག་སེ་ནས་སྐྱོན་རོགས་གནང་ཟེར་ནས་ཡང་བསྐྱར་དེ་ནས་མར་རེ་སྐུལ་ཞུ་ཡ་ཡིན། ཨ་ནི་ད་ད་ལྟའི་ཆ་ལ་ད་རྒྱ་གར་ནང་ལོགས་ལ་གཅིག་གི་ཉི་མ་ལ་ནད་གཞི་ཕོག་ཡ་གྲངས་ཀ་དེ་འདུག་སེ་ནས་ཇེ་ཉུང་འགྲོ་བྱས་གནས་སྟངས་དེ་འདུག་བཟང་དུ་འགྲོ་གི་ཡོད་རེད། ཡིན་ནའི་གི་ནད་གཞི་ནད་ཡམས་འདི་ད་དུང་ཡིན་ནའི་གི་རྩ་མེད་དུ་ཕྱིན་ཡོད་མ་རེད། དེ་ཡིན་དུས་ཀ་ནས་ང་ཚོས་མུ་མཐུད་ནས་ད་ནད་ཡམས་འདི་རེད་གཉན་སྲིན་དེ་ལ་གོ་སྐབས་མ་སྤྲད་པའི་ཐོག་ནས་སོ་སོའི་ངོས་ནས་ད་རྒྱལ་སྤྱིའི་གི་ལམ་སྟོན་ཁ་རས་གྱོན་ཡ་རེད། ཨ་ནི་མིའི་བར་ལ་རྒྱང་ཐག་འཇོག་ཡ་རེད། དམིགས་བསལ་གྱི་ད་ལག་པ་ག་བ་ག་ས་མ་འཆང་ཡ་ལག་པ་ཡང་སེ་འཁྲུ་དགོས་ཡ་དང་གཅིག་ཨ་ནི་ཡང་མི་ཚོགས་དང་འདུ་འཛོམས་ཆེན་པོ་དེ་ཚོ་ལ་ཨ་ནི་མ་ཕེབས་ཡ་དེ་ཚོ་ཐབས་ལམ་དེ་ཚོ་ད་དུང་ཡིན་ནའི་གི་ང་ཚོ་མུ་མཐུད་ནས་ སྔོན་འགོག་སྨན་ཁབ་རག་མིན་ལ་མ་ལྟོས་པའི་གི་མུ་མཐུད་ནས་བསྟེན་དགོས་ཡ་དེ་ཚོ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཞུ་ཡ་ཡིན། ཨ་ནི་ངའི་ངོས་ནས་ཞུ་ཡ་དེ་རང་ཡིན། ད་རིང་ང་ཚོ་ཕྱི་ལུགས་ཀྱི་སྨན་པ་ཌོག་ཊར་བསྟན་འཛིན་བརྩོན་འགྲུས་ལགས་ཡང་ཅིག་ལས་དོན་ས་གནས་གཅིག་ལ་ཡང་ལས་དོན་གལ་ཆེན་པོ་ཅིག་རྐྱེན་པས་ཀྱི་འདུག་ཟེར་ནས་བཅར་ཐུབ་མ་སོང་ཞུ་ཡ་ཡིན། ཐུགས་རྗེ་གནང་།